ཡེ་ནས་ངའི་ཁྲིམས་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་བསྐོར། ཉི་མ་ཉི་མ་ཚུར་ཤོག་ཐེངས་པ་ཐེངས་པ་ཕར་རྒྱུག་ང་དང་མཉམ་དུ་ཁ་ས་ཁ་ལ་འཆམ་འཆམ་ལ་རྒྱུག་ཉི་མ་ཉི་མ་ཚུར་ཤོག་ཐེངས་པ་ཐེངས་པ་ཕར་རྒྱུག་ང་དང་། རྣམ་པ་ཚང་མ་ལོ་ཡང་ངེས་ཅེ་བལ་བཀྲ་ཤིས་བདེ་ལེགས། Welcome back to our Chris Thangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་དེ་རིང་ང་ཚོ་ས་གནས་བྷ་སལ་ལ་ཡ། ཨ་ནི་ད་ལྟ་གྲཱད་27་28་རེད་ཤག་གནམ་གཤིས་དཔེ་ཡག་པོ་འདུག་ང་ཚོ་ད་ལྟ་དེ་སུའི་མིང་པུལ་ལ་འགྲོ་ཡ་ཡིན། ཨ་ནི་ང་ཚོ་ནང་ནས་ད་ལྟ་ཐག་ཉེ་པོ་རེད། བྷག་ར་པན་ལབ་ས་ཅིག་ཡོད་རེད། སྐར་མ་10་ལང་ག་རེད། ད་ང་ཚོ་ཁ་ལག་ཚོ་ཆ་ཚང་བཟོས་ཚར་ཡིན། ཨ་ནི་པཱ་ལགས་ཨ་མ་ཡིས་ཁྲིད་བྱས། ཆོས་སྐྱིད་ད་ལྟ་ཆུ་ཚོད་4་པ་ལ་ལས་ཀ་གྲོལ་གི་འདུག་དུས་ང་ཕར་ལེན་ག་འགྲོ་ཡ་ཡིན། མོ་མཉམ་དུ་རྗེས་ལ་ཇོ་ཡིན་བྱས་རེད། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ད་ང་ཚོ་ད་རེས་ཡང་སུའི་མིང་པུལ་གྱི་བརྙན་ཐུང་ཅིག་རྣམ་པ་ཚོར་ཕུལ་ཡ་ཡིན། ང་རང་ཚོ་མཉམ་དུ་ལ་ཡ་སུ་སུ་ཡོད་ལབ་ན་རོགས་པ། ཨ་ཁུ་སྐལ་བཟང་། བཀྲ་ཤིས་བདེ་ལེགས། པཱ་ལགས། ཨ་མ་ལགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་གསལ་སྒྲོན་དང་ཟླ་བ། ཧེ་ལོ། ལགས་སོ། ཨ་ནི་རྣམ་པ་གཟིགས་ཀྱི་གཟིགས་ཀྱི་གནང་དང་རོགས། ང་ཚོའི་གི་དེ་ད་རེས་ཡང་གནམ་གཤིས་ཡ་ཡོད་ཡག་པོ་འདུག་སུའི་མིང་གི་བི་ཌི་ཡོ་ཡག་པོ་ཞིག་བཟོས་ཡིན། ང་རང་ཚོ་ད་ལྟ་ངོ་ཤེས་པ་ད་ལྟ་བོད་པ་དེ་འདྲའི་ཁ་ཤས་ད་ལྟ་ནང་མི་མཉམ་དུ་སླེབས་ཡོད་ལབ་ཀྱི་འདུག་དེ་ཚོ་ཆ་ཚང་འདྲ་བོ་ཞིག་རྣམ་པ་ཚོ་སྟོན་ཡ་ཡིན། ལགས་སོ། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་དང་། འདི་ད་ང་ཚོ་བྷག་ར་པན་ལ་སླེབས་སོང་། མི་ཡོད་མང་པོ་ལའིན་སྒྲིག་གི་ཧྲ་དེ། རྣམ་པ་ཚོ་གཟིགས་དང་། གཱ་ཡིས་ད་ང་ཚོ་ད་ལྟ་རང་འདི་སླེབས་ཚར་ཟིན། ཨ་མ་ང་གཉིས་དེ་ཚ་བ་ཚ་བོ་འདུག་ཨ་མ། ཡ་ཡོད་ཚ་བ་འདུག་ད། ཡ་ཡོད་ཚ་བོ་འདུག་དེ། ད་ལྟ་རང་སླེབས་ང་ཚོ་ཆུ་ཚོད་2་པ་ཡས་རེད་ཤག་བང་ཞེ་པོ་སྒྲིག་བསྡད་ཤག་ད་ང་ཚོ་དེ། ཕ་ཆུང་བ་ལའིན་ཅིག་འདུག་ཨ། འདི་ག་རེ་ལབ་པ་ཡིན་ན་ཁོ་རང་ཚོ་ད་ལྟ་དུས་རྒྱུན་དུ་ཁོ་རང་ཚོ་ལོ་ལོ་ལ་ཁོ་རང་ཚོ་གི་དེ་ཀཱར་ཅིག་གཏོང་ཡ་ཡོད་རེད། འདི་ཡོད་པ་ཡིན་ན་ནི་ཕ་ནས་བོར་འདི་ཀཱར་འདི་བཏོན་ཟིན་ན་ལམ་སང་བཏང་གི་རེད། འདི་ཚོ་ང་ཚོ་ལའིན་འདི་ལ་དངུལ་སྤྲད་བྱས་ནས་ནང་ལོགས་བཏང་གི་རེད། དངུལ་ཊི་ཀེཊ་བཏོག་བྱས་ར་བ་ནང་ལོགས་བཏང་གི་རེད། འདི་ཕ་ཆུང་བ་ལའིན་འདི་བྱས། ཕིཊ། ཟླ་བ་ག་དེ་ཨའུཊ་ཕིཊ། གསལ་སྒྲོན་ག་དེ་ཨའུཊ་ཕིཊ། ཨ་ཁུ་སྐལ་བཟང་། པཱ་ལགས། ཨ་ནི་པ་པི་ཀུ་ས། ད་ད་རང་ང་ཚོ་དེ་པཱག་ལ་སླེབས་ཡིན་པ། ཉི་མ་ཨེ་སྐྱིད་པོ་འདུག་ཨ་ནི་ཨ་ལེ་པཱག་མ་རེད། ག་རེ་ཟ་ཟླ་བ། ཆུ་རྐྱལ་ས་ལ། ཡ་ཆུ་རྐྱལ་ས་ལ། ཝའོ་དེ་ད་ལྟ་རང་སླེབས་ཡིན་པ། གནམ་གཤིས་དཔེ་སྐྱིད་པོ་འདུག་ཤོག་པཱ་ལགས་ཤོག་སྤུ་གུ་ཆུ་རྐྱལ་ས་ངོ་ལ་འགྲོ་བསྡད་ཡོད། ད་རིང་དངོས་གནས་གནམ་གཤིས་ཡ་ཡོད་སྐྱིད་པོ་འདུག་ད། གནམ་གཤིས་ཡག་པོ་འདུག་པཱ་ལགས། ད་ང་ཚོ་དེ་སྐྱིད་པོ་ཟིན་བསྡད་ཡོད་དེ། ཉི་མ་ཉི་མ་ཚུར་ཤོག་ཐེངས་པ་ཐེངས་པ་ཕར་རྒྱུག་ང་དང་མཉམ་དུ་ཁ་ས་ཁ་ལ་འཆམ་འཆམ་ལ་རྒྱུག་ཉི་མ་ཉི་མ་ཚུར་ཤོག་ཐེངས་པ་ཐེངས་པ་ཕར་རྒྱུག་ང་དང་མཉམ་དུ་ཁ་ས་ཁ་ལ་འཆམ་འཆམ་ལ་རྒྱུག་ལ་ལ་ལ། སྐལ་བཟང་ལགས་དེ་ཤུ་ཤ། ཨ་མ་ལགས་དེ། པཱ་ལགས་དེ། གསོལ་ཇ་དེ། ཤེབ་བཀྲ་ཤིས་དེ། ཡ་གཱ་ཡིས་ད་ང་ཚོ་དེ་ཁ་ལག་ཟ་དེ། ད་ང་ཚོ་ཁ་ལག་ཟ་དེ། ཆུ་རྐྱལ་ས་ཡིན་ཁ་ལག་དེ། ད་ཆུ་ཚོད་8་དང་ཕྱེད་ཀ་ཟིན་འགྲོ་འགྲོ་ཞིག་འདུག་ར། 8་པ་ཟིན་འགྲོ་འགྲོ་ཞིག་འདུག་ད་དུང་ཨ་ནི་ཆུ་ཚོད་8་པ་ལ་འདི་སྒོ་རྒྱག་ཡ་རེད་འདུག་བ། ང་ཚོ་ཁ་ལག་དེ་ཟ་ནི་ང་ཚོ་ནང་ལོག་འགྲོ་ཡ་ཡིན། ལགས་སོ། དེ་ཕྲུ་གུ་རྩེ་ས་དེ་སྒོ་བརྒྱབ་ཚར་ཤག་ད་ཨ་ད་ཕར་ཕ་ཆུང་ངོ་ཞིག་ཡོད་དེ་ཨ་ད་སྒོ་ཕྱེ་ཤག་གནམ་གཤིས་དཔེ་སྐྱིད། གནམ་གཤིས་དཔེ་སྐྱིད་པོ་ཞིག་འདུག་ལགས་སོ། Hi guys, ད་ང་ཚོ་བག་རོ་ཨན་སུའི་མིང་ལ་འགྲོ་ཡིན། ཨ་ནི་ང་ཚོ་ཡོད་ཁྱུ་ཆུང་སོ་ང་ཚོ་དེ་ལ་སུའི་མིང་བྱེད། ས་ཕ་ན་པ་སུའི་མིང་བྱེད། ང་ཡི་དེ་ནས་ཨོ་པན་བྱེད་ས་ཅིག་ཡ་ཇམ་བྱེད་ས་ཅིག་ཡ། འོ་དེ་ལ་ཏིག་མིང་པོ་དེ་ལ་བྱེད་ཡ། ད་ང་ཚོ་ཡོད་ཁྱུ་ཆུང་སོ་ད་ང་ཚོ་ཏིས་ཏིག་ད་ང་ཚོ་ཏིས་ཏིག་པག་ལ་དེ་རེད་རྗེས་ནས་ང་ཚོ་འགྲོ་ལ་ཏིས་ཏིག་དེ་ང་དེ་རེད་ཏིས་ཆིལ་བྱེད་རེད། ཨ་ནི་འོན་ཀྱང་ང་ཚོ་ནང་ལ་འགྲོ་རེད། ཨོ་ཁེ། ཨ་ནི་རྒྱ་བ་ཚིག་ནི་ཐག་པ་བསམ་འདྲེན་གྱི་ཁ་སི་པ་ཅིག་ཅོ་ཀུ་སི་ཡོ་རི་ནས་པ་དང་ཀུ་ནས་ནས་ཉུ་ཡི་ཏིང་ཏིང་ཆེ་ཚིག་ཉིང་ཉུང་ནས་ད་ག་རང་ཙམ་ཤ་གལ་སྲིད་ཁྱོད་ཚོ་ཉིང་ཉུང་སི་ངས་ལྟ་བ་ཡིན་ན། Like, share, subscribe. Bye. ལགས་སོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་གའི་སི། ད་ང་ཚོ་ད་ལྟ་དེ་ང་རང་ཚོ་ད་ལྟ་སུའི་མིང་དེ་ཆ་ཚང་བྱེད་ཚར་ཡིན། ཁ་ལག་དེ་ཚོ་ཟ་དངོས་གནས་དཔེ་སྐྱིད་པོ་བྱུང་། ད་ལྟ་ཆུ་ཚོད་8་པ་རེད་ཤག་ཨ་ནི་ད་ང་ཚོ་ཚང་མ་ནང་ལོག་འགྲོ་ཡ་ཡིན། ཨ་ནི་ད་ལྟ་ང་རྡ་སའི་ཁོང་ཚོ་ནང་མི་བྱས། ཨ་ནི་དོན་ལྡན་ནང་མི་བྱས། ཨ་ནི་ཁོང་ཚོ་ཡི་ཏག་ཏག་སླེབས་སོང་བ། ཨ་ནི་ད་ལྟ་ང་ཚོ་ཨ་མ་ནུ་རུ་ནང་མི་ཡོད་རེད། ཁོང་ཚོ་ཡང་ཕ་གིར་ཡང་རོགས་པ་ཁོང་ཚོ་ངོ་ཤེས་པ་མང་པོ་ཞིག་འདུག་ཕ་གིར་བསྡད་བྱས་འདུག་ཨ་ནི་སོང་ཙང་ང་ཚོ་འདི་ལྗོངས་སྐོར་ཕྱོགས་ལ་བསྡད་ཡིན། གང་ཡིན་ཟེར་ན་ད་རིང་མི་མང་པོ་ཞིག་སླེབས་འདུག་འདི་རྐྱེན་གྱིས། ཨ་ནི་ད་མཐའ་དོན་ད་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། བརྙན་ཐུང་རྗེས་མ་མཇལ་ཡོང་། ཐུགས་རྗེ་གནང་། བའི་བའི། ཡ། ད་ང་ཚོ་ལོག་འགྲོ་གི་ཡོད་ནང་ལ་དེ། ད་ང་ཚོ་ཆུ་བརྒལ་ཚར་ཚང་མ་ཚར་སོང་། ད་ནང་ལོག་འགྲོ་གི་ཡོད། ཡ། ད་ཨ་མ་ནུ་རུ་ཨ་ནི་ཅའོ་ཨ་ནི་ད་སྐྱིད་པོ་བྱུང་། རེད་བ། ད་ང་ཚོ་ནང་ལོག་འགྲོ། ཆུས་ལགས་འོ་དེ་ཟླ་བ་ད། ཨོ་ད་ང་ཚོ་ལོག་འགྲོ་གི་ཡོད། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་བཤད་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། A few minutes later. Guys, ད་དེ་རིང་ང་ཚོ་དེ་ཞལ་ལག་གྲ་སྒྲིག་ཡིན། ཨ་ཅག་ཕུར་བུ་སླེབས་སོང་ཨ་སྙིང་རྗེ། ད་ང་ཚོ་ཞལ་ལག་ཚང་མ་གྲུབ་སོང་ཨ། ཨ་ཅག་ཕུར་བུ་ལ་ད་རེས་ཐུགས་རྗེ་ཆེ་ལབ་ཡིན། ད་མི་ལས་ངའི་པཱ་ལགས་མ་དེ་ཐུག་པ་སླེབས་རེད་སྙིང་རྗེ། རེད་སྙིང་རྗེ། ས་2014་ལ་གཅིག་ནས། རེད་བ། ཡུན་རིང་པོ་ཅིག་ཐུག་རེད་ད་སྙིང་རྗེ་པཱ་ལགས་མ། ཉི་མ་ཚར་གཅིག་པཱ་ལགས་མ་ཐུག་བྱུང་ཡོད་རེད། ཨ་ཅག་ཕུར་བུ་ཕ་གིའི་ཤིམ་ལ་སླེབས་རོ། ལོ་མང་པོ་ཅིག་ཐུག་ད་ལོ་མང་པོ་ཞིག་ཞིག་ལ། ཡ་ཡ། ལགས་སོ། ལགས་སོ། ཨ་ཅག་ཕུར་བུ་ནི་ཞལ་ལག་མཉེས་པོ་གནང་ངོ་། ཨོ་ལགས་སོ། ཧ་གོ་ཡ་མི་འདུག་ཨ་གོ་ནས་སུ། ཀན་དེ་ང་རེད་ད་ཡ། དཱལ་དེ་ཨ་མ་རེད་ད། ཀུ་སང་ལ་རེད། ཡ་གའི་སི། ད་ང་ཚོ་དེ་ཁ་ལག་ཟ་དེ་ཡོད། དངོས་གནས་དེ། ད་རེས་ཨིན་ཌི་ཡན་རེད་ད་ཨིན་ཌི་ཡན། ཨིན་ཌི་ཡན་ཐཱལ། ཨིན་ཌི་ཡན་ཕུཌ་རེད་ད་ང་ཚོ་ཟ་དེ། The next morning. པ་པི། ང་ཚོ་འགྲོ་དེ། ཧེ་ལོ་མ་མ། ཧེ་ལོ། ཧེ་ལོ་མ་མི། དེ་ང་ཚོ་འགྲོ་དེ། གནམ་གཤིས་ཡོད་ཚ་བོ་འདུག་ཡ། དེ་རིང་ང་ཚོ་གཅིག་ལ་འགྲོ་ཡ་ཡོད། འོན་ཏེ་ཕ་གི་ལ་སླེབས་ན་ལབ་དགོས། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་དེ་ཨ་མ་ང་ཚོ་ག་པར་སླེབས་བསྡད་ཡོད་རེད། སྤྱན་གཟིགས་ཁང་ལ། བ་སལ་གྱི་སྤྱན་གཟིགས་ཁང་སླེབས་བསྡད་ཡོད་ད། གནམ་གཤིས་དཔེ་ཡག་པོ་འདུག་ང་ཚོ་མཉམ་དུ་སུ་སུ་ཡོད་རེད། ཕོ་གསར་ཟླ་བ་ལགས། གསལ་སྒྲོན། ཨ་ནི། ཆོས་སྐྱིད་ལགས། ཨ་ནི་དེ། པཱ་ལགས། ཆོས་འཕེལ་ཚང་། ད་ང་ཚང་མ་འགྲོ་བསྡད་ཡོད། ད་ད་ལྟ་ང་ཚོ་སླེབས་ཚར་ཟིན་པ། ཨ་ནི་མགྱོགས་པོ་ཕ་གིར་ད་ལྟ་སི་ལོ་ཝེ་ལ་ཁོང་ཚོ་གི་ཁ་ལག་སྤྲད་ཀྱི་འདུག་བ། དེ་ཅིག་ལྟ་དགོས་བསམ་སོང་། ང་ཚོ་དེ་མང་པོ་ལྟ་ཚར་ད། པཱ་ལགས་ཨ་མ་ལ་ཅིག་བསྟན་དགོས་བསམ་སོང་། འོ་འདི་ལ་འགྲོ་བསྡད་ཡོད། ཡིན་ན་ང་ཚོ་གསུམ་དང་ཕྱེད་ཀ་ཡོད་ས་ཞིག་འདི་འགོ་ཚུགས་ཡས་དེ་གསུམ་དང་ཕྱེད་ཀ་ནས་འགོ་ཚུགས་ཀྱི་འདུག་བ། ད་ད་བཞི་པ་ཟིན་འགྲོ་འདུག་ད་ང་ཚོ་མགྱོགས་པོ་མགྱོགས་པོ་འགྲོ། ཏིས་ཅིག་ལྟ་ཡ་རག་ན་ང་ཚོ་འགྲིག་གོ་ར། སོང་ཙང་ད་ང་ཚོ་མགྱོགས་པོ་མགྱོགས་པོ་འགྲོ་གི་ཡོད། གཅིག་བྱས་ན་ང་ཚོ་རྗེས་ཟིན་མདོག་ཁ་པོ་རེད། ཨ་མ་ད་དཔེ་མགྱོགས་པོ་འགྲོ་བསྡད་ཤག་དེ། ཟླ་བ་ཨེག་སའི་ཊིང་དཔེ་རེད་ཤག་དེ། བསྟན་འཛིན་ཟླ་བ། བསྟན་འཛིན་ཟླ་བ་ཨེག་སའི་ཊིང་ཡོད་ད་རེད། དེ། སི་ལེ་ཝེལ་ལྟ་ག་འགྲོ་ཡོད་ཟླ་བ། པེང་ཀུན་ལ་ཟླ་བ་པེང་ཀུན། དེ། རྨོ་མོ་ཨེག་ཊིབ་ཚ་ཤོས་རེད་ཤག་ད། ཡ་གའི་སི། ད་ང་ཚོ་ད་ལྟ་དེ། སི་ལེ་ཝེལ་ཁ་ལག་སྤྲད་ས་དེ་མ་ཉན་བསྡད་བསྡད་དེ། མགྱོགས་པོ་མགྱོགས་པོ་འགྲོ་གི་ཡ་ཆུ་ཞེ་པོ་ཟིན་འགྲོ་འདུག་ས་ཆ་དེ་འདྲ་བོ་འདྲ་བོ་འདུག་དེ་ནང་ལ་ཧ་གོ་མི་འདུག་ཞེ་དྲག་འོ་དེ་བཞིན་དང་ཚ་འགྲོ་བསྡད་ཡོད་ད། དེ། ཕ་ཨ་ཚ་ཚ་ཞིག་ག་དེ་ཡིན་ཟེར། ཨ་ལས་ཡང་ན་ཚ་རྒྱུ་ཡིན་ཟེར། ཚ་ཚ་ཡིན་ཟེར་ཨ་མ། དེ། འདི་རེད་ང་ཚོ། སི་ལེ་ཝེལ་འདི་རེད། ཚ་ཚ་ཡིན་ཟེར། ཨ་རེ་ཚ་ཚ་ཞིག་སྐར་མ་10་20་མ་གཏོགས་ཡོད་ས་མ་རེད། ང་ཚོ་3་དང་40་ལས། ཞི་བ་ཟིན་ཏེ། ཨ་རེ་ཞི་བ་ཟིན་ཏེ། Flamingo ཨ་ནི་ཆང་མ་འདུག་མང་ཤོས་འདུག penguin། ཆང་ཤེས། ཟླ་བ། ཟླ་བ་མེད་ད་ངས་རོ་ང་ཚོ་བ་ཞིག་ར། ཟླ་བ་གི་ཁྲིད་འགྲོ་གི་ར་མ། ཁྲིད་ངེས་དེ་མདུན་ལ་འགྲོ་གོ་ར་ད་མ། རྒྱུ། ད་དེ་ཟླ་བ་གི་ཁྲིད་གོ་ར་ད་ཤོག་ཁོང་ཚོ། ཐང་ཆད་སོང་། གསལ་སྒྲོན་དང་ཟླ་བ་པའུ་ཙེ་ཅིག་ལ་སོང་། ཨ་ནི་ཁོ་གཉིས་ཀ་གིས་ཆོག་ལེ་ཊི་ཨའི་སི་ཀྲིམ་དང་ཝ་ནི་ལ་ཨའི་སི་ཀྲིམ་མངགས་སོང་ལ་ཡིན་ཏེ། ཡིན་ན་ནང་ལོགས་ལ་ཨེར་པེར་རེད། ནང་ལོགས་ལ་ཨེར་པེར་རེད། སྤོ་བོ་ང་ཚོ་ཀོ་ཧྥི་འཐུང་ཡ་ར་ད། ཨེ་རེད་ང་ཚོ། པེང་ཝིན་ད་ག་འགྲོ་ཡ་ར། ཨ་ཅག་ཡི་ལེས་ཏེ། མ་མི་ཆུ་ཁྱི་དང་ཨ་ཅག་གསལ་སྒྲོན་ཡིན་ལེས་ཏེ། Thank you. ཉ་ཤི་རྒྱུ་ཡིན་ཟེར་འདུག་ཨ་མ་ཉ་ཤི་རྒྱུ་ཡིན་ས་རེད། ཉ་ཤི་རྒྱུ་རེད་མ། ཀེམ་ར་ཀེ་ཆོ་མ་ལ་དོ་ལ་ད། ད་ཆོ་ཆོ་མ་སྐྱབས། ཀེ་ཉན་པ་པི་ནི་བུ་ཡོད་རེད་ཨ་མ། དེ་ཀེ་རེབ་སི་ཀེ་རེབ་སི། ཨོ་ཉ་རེད་བས་དེ། ཇེ་ལི་ཕིཤ་ཆུང་ད་ང་ཚོ་དེ་རིང་ཉི་མ་ཉིན་གང་རྡོ་ལི་ལ་བསྡད་ཡིན་པ། Oh my god ཁ་ལག་ཟ་རྡོ་ལི་ལ་སླེབས། ཡོད་སྐྱིད་པོ་བྱུང་སོང་། དེ་ལྟ་ན་ད་སྤོ་སྤོ་དང་ཁོ་ཚོ་རྩར་འགྲོ་ཡོད། ལགས་སོ། ད་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་དེ་སྦ་སལ་གྱི་རྡོ་ལི་དེ་ཆ་ཚང་འདྲ་བོ་ཞིག་ཛུ་ལ་འོ་ར། ཛུ་ཆ་ཚང་སྐོར་ར་འདྲ་བོ་ཞིག་རྒྱག་ཡིན། ཨ་ནི། སྐྱིད་པོ་བྱུང་སོང་། ད་ང་ཚོ་ད་ལྟ་ཆུ་ཚོད་6་པ་རེད་ཤག་ཏག་ཏག་སྒོ་རྒྱག་སོང་བ། ད་གནམ་གཤིས་དེ་དེ་ཇེ་མ་དྲོད་བསིལ་ཕབ་ཤག་ད་ང་ཚོ་ནང་ལོག་འགྲོ་ཡ་ཡིན། གཅིག་བྱས་ན་ད་ང་ཚོ་ཁ་ལག་ཟ་ག་དེ་ཕྱི་ལོགས་དེ་ཕར་ཞིག་འགྲོ་དགོས་བསམ་སོང་། ལགས་སོ། ཨ་ནི་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ད་བརྙན་ཐུང་རྗེས་མ་ལ་མཇལ་ཡོང་། Bye. Yeah guys, ད་ང་ཚོ་དེ་པི་ལན་ཅེན་ཇི་བྱས་སོང་། ང་ཚོ་KFC ཟ་ག་འགྲོ་ཡ་ཡིན། KFC ཅིག་ཟ་རོ། ཨ་ནི་དེ་ནས་ནང་ལོག་འགྲོ་ཡ་ཡིན། ཡ་ཨ་མ། ད་ང་ཚོ་ད་རིང་KFC ཟ་ག་སླེབས་བསྡད་ཡོད། KFC བ་ཀེ་ཊི་ཅིག་ཅིག་ལྟ་འོ་ད་ག་ཚོད་འདུག་ཨ་མ་དེ། ཟ་ཡ་རེད། ད་ད་རིང་བ་ཀེ་ཊི་ཡང་། ད་རིང་ང་ཚོ་ཧོ་ཡི་བ་ཀེ་སླེབས་བསྡད་ཡོད་བ་དེ། གསལ་སྒྲོན་ང་ཚོ་ག་པར་སླེབས་རེད། ཧོ་ཡི་བ་ཀེ། མི་ཡ་ཡོད་སྐྱིད་པོ་བསྡད་ཤག་དེ། རེས་འདི་ག་ལ་ཕ་རའི་ཌེ་ར་མི་ཚོ་ཡ་ཡོད་སྐྱིད་པོ་དེ། གནམ་གཤིས་ཡ་ཡོད་ཡག་པོ། ད་ད་རེས་གནམ་གཤིས་ཡོད་བ་སལ་གནམ་གཤིས་ཡ་ཡོད་ཡག་པོ་འདུག་དེ་ཟླ་བ་ཞིམ་པོ་འདུག་ཨེ། པཱ་ལགས་བྲོ་བ་འདུག་ཨེ། ཨེ་འདི་ངའི་ཁ་ཅིག་ལྕམ་མོ་ཅན་རེད། ཨོ་ཁེ། གསལ་སྒྲོན་དེ། ཡ་མོ་མོ། ཡ་མོ་མོ་ཡ། ཞིམ་མདོག་མདོག་མ་ཟེར་ར། ཕྱི་ལོགས་ལྟ་ར་ཞིམ་མདོག་མདོག་ཟེར་ར། ཕར་ལ་ལྟ་ན་ཞིམ་མདོག་མདོག་མ་ཟེར་ཅོག་ལེ་ཊི་བཙུགས་འདུག་པཱ་ལགས་མོ་ཁ། ཡ་ག་ཡིས་ད་ང་ཚོ་དེ་ཁ་ལག་KFC་ལ་རྒྱགས་ཚད་ཟ་ཚར་ཡིན། ད་ལཱ་སི་ལ་སྤུ་གུ་གཉིས་དང་ཨ་མ་ད་ལྟ་ཁོང་ཚོ་གི་དེ་མེག་ཕླུ་རི་ད་ལྟ་ཁོང་ཚོ་གི་དེ་མངགས་སོང་། ཅོག་ལེ་ཊི་ཕླེ་ཝར། ཡ། ཞིམ་པོ་འདུག་ཡ་པ། ཞིམ་པོ་འདུག་ཡ་མ། ཞིམ་པོ་འདུག་ཟླ་བ་ཞིམ་པོ་འདུག་ཨེ། དེ་ཟླ་བ་དཔེ་ཞིམ།